དཔལ་ལྡན་ཚོགས་གཙོ་མཆོག་ད་གང་ལྟར་བཀའ་ཤག་གིས་ཁྲིམས་དང་སྒྲིག་གཞི་འགལ་གྱི་ཡོད་པ་དང་། ཨ་ནི་དེ་འདྲའི་གི་གནས་སྟངས་ཅིག་གྲོས་ཚོགས་འདི་ནང་ལ་མང་པོ་ཅིག་སྤུངས་ཡོང་གི་འདུག་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱིས་གྲོས་ཚོགས་འདི་ནང་ལ་གསུངས་ཡོང་དུས་ཙམ་པ་ལ་ག་རེ་གསུངས་པ་ཡིན་ནའི་ཁུངས་སྐྱེལ་ཡ་གི་འགན་དེ་སོ་སོ་ལ་ཡོད་རེད། བཀའ་ཤག་གི་ཁྲིམས་དང་སྒྲིག་གཞི་འགལ་གྱི་ཡོད་ན་བཅའ་ཁྲིམས་དོན་ཚན་འདི་དང་འདི་འགལ་གྱི་འདུག་སྒྲིག་གཞི་དོན་ཚན་འདི་དང་འདི་འགལ་གྱི་འདུག་ཟེར་ལབ་ནས། ལས་རིམ་རེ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 འི་ཐོག་ལ་མ་ཡིན་པ་བྱས་བྱས་ཨ་ནི་ལས་དོན་ཟུར་དུ་ཅིག་འཁྱེར་ཡོང་པ་ཡིན་ན་བརྡར་ཤ་ཆོད་ཡ་གི་ལམ་ཁ་དེ་ཆ་ཚང་ཅིག་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་མ་གཏོགས་གཅིག་གི་ཁྲིམས་དང་སྒྲིག་གཞི་མཐུན་གྱི་འདུག་མི་འདུག་ཟེར་ནས། ཞུ་གནང་བ་དང་། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ན་ལས་རིམ་རྣམ་གཞག་གསུངས་གནང་། དཔལ་ལྡན་ཚོགས་གཙོ་མཆོག་གཟིགས་སྒོམ་བྱེད་ས་ནས་གཟིགས་སྒོམ་བྱས་ནས་ད་ལྟ་མི་སེར་སླེབས་ཡོད། བཤད་མི་བཤད་གང་ཡོང་མིན། ད་ད་ལྟ་དེ་དཔལ་ལྡན་དཔལ་འབྱོར་བཀའ་བློན་ཡིན་ན་རེད། སྲིད་སྐྱོང་ཟེར་ན་ད་ཁྲིམས་དང་སྒྲིག་གཞི་འགལ་གི་མེད་ཟེར་གི་ཡོད་རེད། ད་ད་ལྟ་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་གསུངས་སོང་། སྤྱི་འཐུས་གཅིག་གི་ལས་རིམ་རྣམ་གཞག་བསྟན་སོང་། བཀའ་སྤྱི་གཉིས་ཆར་གྱིས་མཉམ་རུབ་བྱས་ནས་ལན་འདེབས་དགོས་རེད་ཟེར་ནས། བཀའ་སྤྱི་གཉིས་ཆར་གྱི་ལས་དོན་ག་རེ་ཡིན་ན་མཉམ་དུ་རེད་ཟེར། ད་ལྟ་རང་ཞག་དྲང་པོ་གསུངས་སོང་། བྱས་ཙང་ངས་དེ་ལབ་པ་དེ་ཡིན་ན། ཟླ་བ་བཞི་གི་རིང་ལ་དཔལ་ལྡན་སྲིད་སྐྱོང་གཅིག་པོ་ཐག་བཅད་སོང་། དེའི་སྐབས་སུ་ལ་བཀའ་སྤྱི་གཉིས་ཆར་དགོས་ཀྱི་མི་འདུག་ད་ད་ལྟ་སོ་སོ་ལ་ཡང་ལན་རྒྱག་ལན་ཐེབས་མི་ཐེབས་སྐབས་ལ་ཡང་བཀའ་སྤྱི་གཉིས་ལ་དེ་ལས་རྒྱུ་འབྲས་འགྲོ་གི་མི་འདུག་བཅའ་ཁྲིམས་ཤོག་གྲངས་14གི་དོན་ཚན་29གི་བཀའ་ཤག་གི་འགན་འཁུར་ཟེར་མཁན་དེ་བཅའ་ཁྲིམས་འདི་དང་འགལ་ཡོད་རེད། ད་བཅའ་ཁྲིམས་ལུང་འདྲེན་བྱས་སོང་དོ་རེད། བཅའ་ཁྲིམས་འདི་དང་འགལ་འདུག་ཡིན་ན་ང་ཚོ་གླེང་སློང་ཞེ་དྲག་བྱེད་མ་དགོས་ན། ལོ་ལྔ་རིང་ལ་ཞི་བདེ་སུ་འགྲོ་ཐང་རེད་སོང་ན་ཁ་ཞེ་གཉིས་མེད་ཀྱི་བསམ་བློ་གཏོང་མཁན་ཞིག་ཡིན། གལ་སྲིད་ད་དུང་ཡང་ཁྲིམས་དང་སྒྲིག་གཞི་ཁུ་བྱུག་ཁྲིམས་དང་སྒྲིག་གཞི་ཁུ་བྱུག་ཟེར་བྱས་ན་མུ་མཐུད་ནས་བྱེད་ཀྱི་ཡིན་ད། ད་ལྟ་མ་གཏོགས་གཟིགས་སྐོར་བྱས་ནས་སླེབས། མིག་བཙུམ་ས་ནས་བཙུམ། ཨ་མཆོག་ཆག་ས་ནས་ཆག་ནས་སླེབས་ཡོད་ད། ད་དུང་ཁྲིམས་དང་སྒྲིག་གཞི་ཁྲིམས་དང་སྒྲིག་གཞི་འགལ་འདུག་ཟེར་རེད། དོན་ཚན་29གི་ནང་ལོགས་ནས། བཀའ་ཤག་གི་འགན་ཁུར་དང་འགལ་འདུག་རྒྱ་ཆེའི་མང་ཚོགས་ཆེ་བའི་ཆེད་དུ་ཞུ་གི་ཡོད། ཡིན་ན་ད་དུང་དེ་ཁྲིམས་དང་སྒྲིག་གཞི་མ་བཤད། ལན་འདེབས་དྲི་བ་ག་རེ་བཏང་ན་དྲི་བ་དེར་ཏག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 ་ལན་རྒྱག་དགོས་ན་ཞར་ཞོར་ལ་མ་བཤད་ན་ཡག་པོ་ཡོད་ས་རེད་མ་གཏོགས་བཤད་རྒྱུ་མང་པོ་ཡོད་ད། མིག་བཙུམ་ནས་སླེབས། མིག་གཡས་རྩིས་བཙུམ། རྣ་བ་གཡས་རྩིས་ཆག་ནས་ད་ལྟ་མ་གཏོགས་སླེབས་ཡོད་ཞུ་ཡ་ཡིན།